ཅིག་གི་ལས་དང་སྨོན་ལམ་གྱི་མཐུ་བཙན་པོ་ཞེ་དྲག་རེད། ང་དེ་ལས་དང་སྨོན་ལམ་གྱི་ཐོག་ནས་བོད་ཀྱི་བསྟན་སྲིད་དང་འབྲེལ་བ་ཞེ་པོ་ཞིག་ཡོད་བསྡད་པ་ཅིག་ཁོ་དངོས་ཡོད་གནས་ཚུལ་རེད། བོད་གངས་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་མི་མང་གི་བདེ་རྩ་དང་བཅས་པ་ཚང་མ་ལོ་ཕར་འབུབ་ཞེ་པོ་ཞིག་ཡོང་པའི་ཁ་ཐུག་དེ་ང་དེ་ད་རྒྱལ་བའི་མིང་ཐོགས་ཡ་ཆགས་བྱས། ཨེ་ནི་ད་ལྟ་བར་དུ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཁོ་སྒྲོ་བཏགས་བྱས་པ་གང་མེད་པ་དངོས་ཡོད་གནས་ཚུལ་འདུག་ཟེར་ན་འཛམ་བུ་གླིང་ཀུན་གསལ་རེད། ངས་ག་ལ་གང་འཚམ་གྱིས་བོད་བསྟན་སྲིད་མི་མང་དང་བཅས་པ་ལ་ཕན་ཐོགས་བྱས་ཡོད་པ་ཅིག་ད་གསལ་པོ་ཞིག་རེད། བྱས་ཙང་ཀ་ད་དུང་སླད་ཀྱང་ཞིག་རེད། ད་ཨ་ད་ལོ་80་གྲངས་ཤིག་ཡིན་པ་རེད། ད་90་གོ་གྲངས་100་བརྒལ་ཞིག་ངས་ཨ་ད་བོད་རྒྱ་ཆེ་མི་མང་གི་བསྟན་འགྲོའི་དོན་ངས་དེ་བྱེད་ཡག་གི་སེམས་ཤུགས་ཡོད་ལ་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་། བྱས་ན་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་བྱས་བཞུགས་ཨ། ཨ་ནི་ངས་ཡོད་ད་དུང་ཤུགས་རུ་སྐྱེས་ནས་གཟུགས་པོ་ནི་ཡག་ཐག་ཆོད་ཡོད། ཀླད་པ་ཡང་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ད་དུང་ཨ་ད་འབྱུང་འགྱུར་ལོ་བཅུ་ཕྲག་གཉིས་གསུམ་དེ་འདྲ་ཅིག་བསྡད་ཐུབ་ཀྱི་རེད། གང་ལྟར་ང་རང་ཚོའི་བོད་ཀྱི་མི་བདེན་མཐའ་འདི་ཕར་གསལ་བྱས། ཨོ། དེ་འདྲའི་ཅིག་ཕལ་ཆེར་ཡོང་ཡག་གི་རེ་བ་བརྒྱབ་ཆོག་པ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨེ་ནི་ངའི་མིང་གི་ཐོག་ལ་དོ་སྣང་རུ་བྱས་བསྡད་ཀྱི་འདུག་བྱས་གང་ལྟར་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་དེ་འདྲ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་དོ་སྣང་བྱས་བསྡད་ཡག་ཅིག་གི་ཆགས་བསྡད་ཡོད་རེད། ཚན་རིག་པའི་ནང་ནས་དོ་སྣང་བྱེད་ཡག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོས་ཨ་ད་བོད་ཀྱི་བདེན་དོན་དེ་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་གནས་པ་ཙམ་དུ་མ་ཟད་པའི་སྤུས་ཀའི་ཅིག་འཛམ་བུ་གླིང་ག་ས་ག་ལ་ཅིག་ཕན་ཐོགས་ངེས་ཅན་ཅིག་ཡོང་ཐུབ་ཡག་ཅིག་དེ་ཕལ་ཆེར་ངས་ཚོད་ཐིག་གི། ཨ་ནི་ང་རའི་ངོས་ནས་ག་རེ་ཡོང་བ་དེ་བྱེད་ཀྱི་རེད། རྩ་བ་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་རྒན་ཡོལ་བྱས་བསྡད་ཡོད་རེད། ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས། ཨ་ནི་པཎྜི་ཏ་ནེ་རུས་དེ་ཀང་ར་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་ཞིག་གནང་ན་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་ད་ང་དེ་ཀང་ར་ལ་ཡ་སྡོད་ཡག་ཅིག་འདུག་ས་དེ་ཡོད་རེད། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོ་གྲས་ང་ཚོའི་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་བྱས་ནས་མི་ཡག་ཐག་ཆོད་ཡོད་རེད། ས་དེ་ང་དེ་གཡག་རྔ་རུ་བྱས་བྱས་ཅིག་ཕ་ག་སོག་རེད། འགན་འཁྱེར་དགོས་ག་གེ་མི་འདུག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་བྱས་ཙང་ང་བླ་རྒན་ད་ཨ་འདི་པོ་ཏུ་ངས་དཀའ་ལས་བརྒྱབ་ཡིན། ད་དཀའ་ལས་བརྒྱབ་པ་བྱས་རྗེས་རུ་ཏོག་ཙམ་དགོས་རེད། བྱས་ཙང་ང་བྱས་རྗེས་ཞེ་དྲག་གི་དགོས་མི་འདུག་ང་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་བྱས་སོང་བ། ཨ་ནི་ང་རའི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་འདྲ་ཉིན་རེ་བཞིན་དུ་ངས་བྱེད་བསྡད་ཀྱི་ཡོད་རེད། འོ་དེ་གྱིས་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་རང་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་གཞན་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་འོ་ད་དེ་ངས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད།